ཞུས་པ་ཡིན། སྐབས་འདིའི་སྙིང་ཐིག་རིགས་བཞི་དབང་གི་གོ་བདེ་པོ་ཅིག་འདུག་ཞུས་བཞག་པ་ཡིན་ཟེར་བ་རེད། གཙོ་བོ་ངོ་སྤྲོད། གཙོ་བོ་ཁོ་རང་ངོ་སྤྲོད་རང་རེད། ངོ་སྤྲོད། སྤྱིར་བཏང་ཕྱོགས་གཅིག་ནས་དབང་ངོ་མ་དེ་ད་རྡོ་རྗེ་ཐེག་པ་ནང་ལ་ངོ་སྤྲོད་ཅིག་ངོ་སྤྲོད། དེ་ནས་ངོ་སྤྲོད་དེ་དཔེ་གནད་འགག་ཆེན་པོ་ཞིག་ཡིན་ས་རེད། དཔེར་ན་རྡོ་རྗེ་ཕ་ལམ་གྱི་ཕྲེང་བ་སྐེ་ལ་བཏགས་པ་ཁ་ལ་ཡར་མར་འགྲོ། རྡོ་རྗེ་ཕ་ལམ་ངོ་མ་ཤེས། ཟ་རྒྱུ་མེད་གོན་རྒྱུ་མེད་ཡར་མར་འཁྱམས། གང་ས་ལྷོང་ལྷོང་། རང་རང་སོ་སོའི་སྐེ་ལ་རྡོ་རྗེ་ཕ་ལམ་གྱི་བཏགས་བཏགས་ཁ་ལ་ད་ལོ་དང་ལོ་མང་པོ་ཕྱིན་འགྲོ་བསྡད་པ་གང་ཟག་ཅིག་ལ། ཡ། ཁྱོད་རང་སྐེ་ལ་བཏགས་རྒྱུ་དེ་དེ་ནི་བཙོང་བཙོང་སྟོན་ན་ཁྱོད་གང་ཡིན་འདི་ཡིན་མེད་མཁན་རྒྱུ་ཕྱུག་པོ་དེ་དག་སུ་ངོ་སྤྲད་པ་ཡིན་ན། དེ་ནི་ཁོ་རང་ད་མ་གཞི་གང་ཟག་ཚོས་ག་ག་རེད། དེ་ཡིད་ཆེས་མཁན་གང་ཟག་ཅིག་དེ་ནི་ཁོ་སྡུག་བསྔལ་ཐམས་ཅད་སྐད་ཅིག་ཉིད་དུ་གྲོལ་འགྲོ་རེད། འོ་དེ་ག་ནང་བཞིན་དེ་ནི་སྤྱིར་བཏང་རྡོ་རྗེ་ཐེག་པའི་དབང་ཡོངས་རྫོགས་དེའི་ནང་ནས་དེ་ནི་དབང་བཞི་པ་ད་སྙིང་གི་ཡེ་ཤེས་ཀྱི་གང་ཟག་དབང་དེ་གཙོ་ཆེ་བ་ཚིག་དབང་དུ་འདུ་ཟེར་བ་རེད། ད་དབང་བཞི་པ་དེ་ཤུགས་ཆེན་པོ་རེད། ད་དེ་རང་རེད་དེ་རེད་ཟེར། དེ་ནི་དེ་ཡིན་དུས་ད། ད་ལྟ་ངས་དཔེ་རྡོ་རྗེ་ཕ་ལམ་གྱི་ནས་ཞུས་པ་ནང་བཞིན། ང་རང་ཚོ་གི་སེམས་འདི་སངས་རྒྱས་རེད་ཟེར་ངོ་སྤྲད་པ་རེད། ད་དེ་ཡང་མ་གཞི་སྤྱིར་བཏང་སེམས་སངས་རྒྱས་རེད་ཟེར་སྐད་ཆ་བཤད་སྟངས་དེ་རྫོགས་པ་ཆེན་པོ་རང་རྐང་གི་སྐད་ཆ་བཤད་པ་ཡིན་ན་ཏོག་ཙམ་ཡང་མ་འགྲིག་པ་ཡིན་འགྲོ། ཅི་རེད་ཟེར་ན་རྫོགས་པ་ཆེན་པོ་སེམས་དང་ཡེ་ཤེས་ཟེར་འདི་ཚོ་ཕར་དབྱེ་བ་འབྱེད་མཁན་གྱི་ཅིག་ཁོ་རང་ལ་ལུགས་སྲོལ་ཅིག་ཡོད་རེད། ད་དེ་རེད་དེ། བྱས་ཙང་ཁ་སང་ངས་ཞུས་པ་ནང་བཞིན། དེ་ནས་བསམ་བློའི་ནང་དུ་དུས་རྒྱུན་ང་རང་ཚོའི་བསམ་བློའི་ནང་དུ་འཁོར་ཐུབ་པའི་སེམས་ཀྱི་དཀའ་ལས་ཁག་པོ་ཞེ་དྲག་རེད། ལས་ཀ་ལས་སྟངས་ཁ་ཤས། ད་འདིའི་ནང་དུ་དཔེ་ཆ་གཟིགས་མཁན་མང་པོ་ཡོད་ཙང་། དེ་ནི་ང་རང་ཚོའི་བདག་ནི་མ་ཡིན་གཞན་ནི་མ་ཡིན་གཉིས་ནི་མ་ཡིན་རྒྱུ་མེད་མིན་ཟེར་མཁན་དེ་འདྲའི་གཏན་ཚིགས་བཀོད་རྟགས་བཀོད་ཡོང་དུས། འདི་ལྟར་འདྲ་ཆགས་པོ་ཅིག་འདུག་ད་དངོས་གནས་འདི་གོ་རྒྱུ་འདུག་འདི་དངོས་གནས་འདི་རང་རེད་ཤག་འདི་ལས་འདའ་བ་མེད་པ་རེད་འདུག་བསམ་ནས་ང་རང་ཚོ་ཡིད་ཆེས་ཡོང་གི་འདུག་ད་དཔེ་ཆ་གོ་མཁན་ཚོ་ཟེར་ཡོད་ད། དཔེ་དེ་དེ་ཡོད་རེད་བ་ཡིད་ཆེས་འདུག་ཡང་ཟླ་བ་གྲགས་པ་གི་རི་མོར་བྲིས་པའི་གི་བར་ནས་འོ་མ་ཤོར་ཡིན་ཟེར་མཁན་ད་དེ་ད་ག་འདྲ་ཡིན་ན་ད་རང་དེ་འདྲའི་ག་འདྲ་ཡིན་ན་བསམ་བསམ་དེ་འདྲ་ཡོང་གི་རེད། དེ་ནས་དེ་འདྲ་གང་ན། འདི་ང་རང་ཚོ་མདོ་གི་ནང་ལ་དེ་འདྲ་ཞེ་དྲག་ཡོད་རེད། དཔེར་ན་ཞི་བ་ལྷ་འདྲ་ཅིག་ཡིན་ན། དཔེར་ན་གང་ཟག་ཞི་གནས་རབ་ཏུ་གྱུར་པའི་ལྷག་མཐོང་གིས་ཉོན་མོངས་རྣམ་པར་འཇོམས་པ་བཤད་བྱས་ནས་ཐོག་མར་ཞི་གནས་རྩ་རེད། དེ་ཡང་འཇིག་རྟེན་ཆགས་པ་མེད་པའི་མངོན་པར་སྒྲུབ་ཟེར་འདྲ་འདི་འདྲའི་ཚིག་འདི་ཚོ་དེ་དག་དངོས་གནས་འདི་རང་རེད་ཟེར་ནས་དངོས་གནས་ད་འདི་དག་དངོས་གནས་སྒྲ་ཡི་ཆགས་པ་དང་དེ་འདྲ་རེད་དེ། ཡང་གང་ཚེ་དངོས་དང་དངོས་མེད་དུ་བློ་ཡི་རྗེས་ནི་མི་གནས་པ་ཟེར་དུས་དེ་ནི་གང་ཟག་ཞི་བ་ལྷ་ནམ་མཁའ་ནང་ནས་ཡར་ནུབ་སོང་བ་ཟེར་འདྲ་དེ་ཚོ་ཡང་ཚན་རིག་པ་ཕར་བཞག་ང་ཚོ་རྟོག་གེ་བ་ཚོ་གིས་ཡང་ད་འདི་ག་འདྲ་ཡིན་ན་ཁོ་རང་བླུན་པོ་དད་པ་ཅན་གྱི་མི་ཚོ་གི་སྐད་ཆ་མིན་འགྲོ་ཟེར་ལོ་རྒྱུས་རེད་ཅེས་ཟེར་བ་རེད་བ། ད་ཅིག་སྒྲུང་འདྲ་པོ་ཅིག་མིན་འགྲོ་ཟེར་བསམ་བསམ་སྲིད་རེད་བ། དེ་འདྲ་ཞེ་དྲག་མང་པོ་རེད། ཡུལ་མ་ག་དྷ་ལ་སངས་རྒྱས་ཤཱཀྱ་ཐུབ་པ་ལྷུང་བཟེད་སྟོང་པ་ཅིག་བསྣམས་ཞབས། དེ་ནས་ཞབས་ལྷམ་གཅིག་ཡང་མེད་པ་བྱས་ནས་བསོད་སྙོམས་ཕེབས། ག་ཅིག་གུ་ཅིག་ཅིག་ལ་ཆོས་གནང་བ་དེ་ཚོ་ཡང་རྣམ་རྟོག་ལ་འགྲོ་གི་རེད་དེ། ཡང་མདོ་སྡེ་ཕལ་པོ་ཆེ་ལྟ་བུ་དེ་ཚོའི་ནང་གསུངས་པ་ནང་བཞིན་རྡུལ་གཅིག་གི་སྟེང་ལ་རྡུལ་སྙེད་ཀྱི་སངས་རྒྱས་ཡོད་ཟེར་འདི་ཚོ་རྣམ་རྟོག་ནང་ཤོང་གི་རེད་བ། བྱས་ཙང་འདིའི་ངོ་སྤྲོད་ཀྱི་རིམ་པ་ཁ་ཤས་ནང་དུ་ལ། དེ་ནས་བརྡ་དང་ཚིག་དེ་ཚོ་དེ་ནས་བསམ་བློ་ནང་དུ་ལས་ཤོང་ཁ་ཙམ་མེད་འགྲོ་ཟེར་བསམ་གྱི་ཡོད། ཡིན་ནའང་ཁ་སང་ཞུས་པ་ནང་བཞིན་ཁྱེད་རྣམ་པ་དམིགས་བསལ་གྱི་འདིར་ཡ་ཨང་བཙུགས་ནས་ཕེབས་པ་རེད། དེ་ཡིན་དུས་གང་ན་བསམ་པའི་ནང་མ་ཤོང་ན་ཡང་བསམ་གྱིས་མི་ཁྱབ་པའི་གནས་དེ་ལ་དེ་ནས་དགའ་བོ་དང་སྤྲོ་བོ་དང་། རང་གི་ད་ལྟ་འདི་ལམ་སང་ལམ་སང་ཧ་མ་གོ་ན་ཡང་དེ་ལ་ཡང་ཅིག་མོས་པ་ཡོད་པའི་དབང་དུ་བཏང་གི་ཡོད། དེ་མ་གཏོགས་དེ་ནས་འདིའི་ཅིག་དབང་དེ་དངོས་གནས་བྱས་ན་སྐལ་ལྡན་ལས་ཅན་གྱི་བུ་རེ་རེ་ལ་དངོས་གནས་ཁ་བརྡ་སྤྲད། དོན་དག་ཧ་གོ་བ་བྱས་ནས་བྱས་ཀྱི་མ་གཏོགས། འདི་འདྲའི་བྱས་ནས་ད་མང་ཚོགས་ཀྱི་སྤྱི་བཏང་སྡུག་ཅག་རེད་གང་ཅིག་ཞུ་གི་མེད་རོགས། ཡང་དེ་ཅི་རེད་ཟེར་ན་ད་འོ་ད་ཆོས་ར་བྱེད་ཀྱི་མ་རེད། ཆོས་ར་བྱེད་མི་མང་པོ་བྱེད། ད་ཡིན་ནའི་ད་མ་བྱེད་རང་བྱེད་ལ་ཆགས་ནས་བླ་མ་ལ་ཡང་དུས་ཚོད་མེད། སློབ་མ་ལ་ཡང་དུས་ཚོད་མེད། དེ་ནས་དེ་ཕྱིན་ནས་དབང་ལུང་གི་བརྒྱུད་པ་ཡང་ཆད་སྲིད་པ་རེད། ཡང་དེ་ལྟ་ཅིག་དོན་ཞིག་དེ་ནས་ཡིན་ན་ཡང་སྙིང་ཐིག་བསྙེན་པ་ལ་མོས་པ་ཡོད། དེ་ནས་རང་བཞིན་རྫོགས་པ་ཆེན་པོ་གི་ལམ་ལ་ཡང་མོས་པ་ཡོད་མཁན་ཚོ་གིས་ད་ལན་གྱི་འདི་སྙིང་ཐིག་ཡར་ཞུ་འདི་ཙམ་གྱིས་མ་ཡིན་པར་འདི་ལ་རྩོལ་བ་བྱས་ནས་ཡང་ནས་ཡང་དུ་དེ་ནས་ཅིག་བླ་མ་ཚད་ལྡན་གྱི་མདུན་ནས་དེ་ནས་ད་ལྟ་འདི་སྙིང་ཐིག་ཡར་ཞུ་གི་དབང་དུ་ཁོ་རང་ཁ་ཡོད་ལག་ཡོད་བྱས་ནས་ཞུ་ཡག་གི་དེ་ནས་ག་རེ་ཟེར། ཐུགས་ཡ་དེ་ཐུགས་བཞག་རོགས་གནང་། དེ་ནས་གང་ཟག་དགོངས་ཀྱི་འདུག་བསམ་པའི་རེ་བ་གནང་རོགས་གནང་ངས་དེ་ཞུ་ཡ་ཡིན། དེ་ནས་ད་འདིའི་ནང་དུ་ལ་འདི་ལ་དང་ཚིག་དང་དེ་འདྲ་ཞེ་དྲག་ཁྱད་མཚར་པོ་དེ་འདྲ་ཟེར་བ་ཁྱད་མཚར་པོ་ཟེར་ནས་བསམ་བློ་ནང་མ་ཤོང་བ་དེ་འདྲ་ཞེ་དྲག་ཡོད་པ་རེད། དེ་ནས་བརྡ་དང་ཚིག་ཟིན་ཚོ་གལ་ཆེན་པོ་ཞིག་རེད། དེ་མིན་ན་ད་སངས་རྒྱས་དང་སེམས་ཅན་གཉིས་བར་དུ་སྐད་ཆ་གཅིག་ནི་བཤད་དགོས་པ་ཡོད་རེད། སྨྲ་བསམ་བརྗོད་དུ་མེད་པའི་རང་བཞིན་དེ། སྨྲ་ཨེ་ཐུབ་ལྟ་བསམ་ཨེ་ཐུབ་མ་ལྟ་རང་ལྟ་རེད། དེ་མ་བྱས་ན་དེ་ནི་ཐར་པ་ཅིག་ཐོབ་བསྡད་དགོས་རེད། ཐར་པ་ཐོབ་པར་བྱེད་པ་ལ་དེ་ཚོ་ཧ་གོ་དགོས་པ་ཡོད་རེད། དེ་ནས་ད་དེ་ཚོ་ལ་བརྡ་དང་ཚིག་སོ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 ། དེ་ནས་རྒྱུད་སྡེ་དེ་ཚོ་ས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 ོ་ནས་དཔེར་ན་ཀྱེ་རྡོ་རྗེ་ལྟ་བུ་ཅིག་ཡིན་ན་ཡང་ཁྱོད་རང་ཡིན་ནས་དེ་ཡི་ཕ་ཟེར་འདྲ་བའི་ཚིག་དེ་འདྲ་ཡོད་རེད། དེ་ནང་བཞིན་བརྡ་ཡང་དེ་ནས་འདྲ་མི་འདྲ་དེ་འདྲ་མང་པོ་ཡོད་རེད། དེ་ལྟ་ཅི་ཡང་གང་ཟག་དཔེ་དང་བརྡ་དང་དེ་འདྲའི་རྒྱུ་མཚན་ཉིད་ཀྱི་ཚིག་གི་སྐབས་སུ་ཡང་རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ་ཟེར་གྱི་འདུག་ག་དེ་གསུངས་ན་ཡོད་རེད། དེ་ནི་གསང་སྔགས་རྡོ་རྗེ་ཐེག་པ་དེ་ནང་ནས་རྫོགས་པ་ཆེན་པོ་གི་སྐབས་སུ། དེ་ནས་བརྡ་དང་ཚིག་དང་ད་བྱེད་སྟངས་འདྲ་མི་འདྲ་དེ་འདྲའི། འདུག་སྟངས་འདྲ་མི་འདྲ་དེ་འདྲའི། གཟིགས་སྟངས་འདྲ་མི་འདྲ་དེ་འདྲའི་གི་གང་ཟེར། དེ་ཚོ་ཐམས་ཅད་ཁ་ལོ་བཟོས་བཞག་པ་དེ་འདྲ་མ་ཡིན་པ་དཔེ་མ་སྲིད་ད་ཕལ་སྐད་ཅིག་ཞུས་བཞག་ནས་བསམ་བློ་མང་པོ་བཏང་ཉམས་མྱོང་མང་པོ་བསགས་ནས་དེ་ནས་རིག་པ་འཛིན་པ་ཧ་ལས་པ་དེ་ཚོ་གིས་ད་མ་གསུངས་པ་རེད། དེ་ཡིན་དུས་ད་ཁོ་རང་སྤྱི་བཏང་འདི་ནང་ལ་ཡང་ངོ་སྤྲོད་ཀྱི་རིགས་མ་འདྲ་བ་21ལ་སོགས་པ་དེ་འདྲའི་སྤྱི་བཏང་འདི་དབང་ཆོག་ནང་ལ་ད་བསྡུས་བསྡུས་ཤིག་མ་གཏོགས་ཡོད་མ་རེད། དེ་ཡིན་ན་ཡང་ངོ་སྤྲོད་21དང་དེ་ཚོ་དེ་དག་ཆོས་དབྱིངས་མཛོད་ཀྱི་རང་འགྲེལ་ལ་སོགས་པ་དེ་ཚོ་གཟིགས་གནང་ན་འདི་ནང་དུ་ཁ་གསལ་པོ་ཡོད་རེད། དེ་ནི་དེ་ཚོ་ལ་དེ་ནི་ད་ལྟ་ཞུས་པ་ནང་བཞིན་ཡང་ནས་ཡང་ཞུ་གི་ཡོད། གང་ཟེར། མ་དད་པ་དང་ལོག་པར་ལྟ་བ་དང་དེ་ནས་ཅིག་དེ་འདྲ་མ་ཡིན་པ་ཅིག་གནང་རོགས་གནང་། དེ་ནས་ད་ད་མི་མི་མང་པོ་ཡོད་ཙང་འདིའི་ནང་དེ་ནས་ཅིག་ཕྱག་ལས་གནང་སྟངས་གང་ག་ཆ་ཚང་ནས་ས་ཆ་དང་གང་ས་ཅི་ཐད་ནས་ཤོང་ས་ཡོད་མ་རེད། ཡིན་ན་ཡང་ད་ཅིག་བྱེད་ཐུབ་པ་དེ་ཚོ་ཁ་ཤས་ཅིག་དེ་ནས་